སྐྱེས་པའི་ཉིན་མོ་དེ་ནས་བྱམས་བརྩེ་སྤྲོད་མཁན་གཙོ་བོ་དེ་མ་ཆགས་བསྡད་ཡོད་རེད། ཕ་ཆགས་ཀྱི་ཡོད་མ་རེད། སོང་ཨ། ས་དེ་འདྲ་ཡིན་དུས་ཙང་ནས་མ་གཞི་ཕ་མ་གཉིས་ཀ་ལོག་གི་སྤུ་གུ་ལ་ཡ་བརྩེ་བ་བྱེད་ཀྱི་ཡོད་རེད། དཔེར་ན་བྱིའུ་བྱ་བྱིའུ་དེ་ཚོ་ལ་ལྟོས་དང་། ཅིག་འང་གུའི་བཟོ་འདྲ་བདུད་བདུད་ཀུ་ཀུ་བཟོ་འདྲ་འདྲ་ཁོ་རང་ཚོ་མི་གཉེན་སྒྲིག་རུ་ཅིག་བྱས་ཚར་ནས་ཡང་གཉིས་མཉམ་དུ་ལ་ཡ་མི་འཆམ་པོ་ཞེ་པོ་ཅིག་བསྡད་ཀྱི་འདུག་ག་ཤེས་སོང་ཨ། གཞན་ཅིག་ཁྱི་དང་དེ་ཚོའི་གྲས་པ་ཕ་དེ་གིས་སྐྱིད་པོ་རུ་བཏང་། ཨེ་ནི་ག་ད་སྤུ་གུ་བདག་པོ་རྒྱག་མཁན་དེ་ཨ་མ་གཅིག་པོ་རེད་མ་གཏོགས་མི་འདུག་ག་ཅིག་བྱིའུ་དེ་ཚོའི་གྲས་མང་ཆེ་བྱ་བྱིའུ་མང་ཆེ་ད་ག་རེད། ཨ་མ་དེ་གིས་ཞེ་པོ་ཅིག་ཁུར་ལངས་ཀྱི་འདུག་ག་ཟེར་ད་དེ་ད་མི་ལ་ཆ་བཞག་ནས་ཨ་མ་དེ་ཞེ་པོ་ཅིག་འདིར་བཞག་ཞེས་སྤུ་གུ་ལ་ཡ་ད་ཁོ་རང་བཞིན་གྱི་ད་སོ་སོའི་སྤུ་གུ་དེ་རང་གི་ལུས་ནས་ཆད་བསྡད་པ་ཅིག་གིས་ཕ་ཡི་ས་བོན་བཏབ། མ་ཡི་པའི་མངལ་དུ་ཅིག་ཟླ་དགུ་ངོ་བཅུ་པའི་མངལ་དུ་ཉར་ནས་ད་འདུག་སེ་བྱས་བསྡད་དུས་རང་གི་ལུས་ཀྱི་ཆ་ཤས་ནང་བཞིན་ཅིག་བལྟས་བསྡད་མཁན་ཅིག་གིས་ཁོ་ཨི་མོ་ཤིན་ཐོག་ནས་འདི་འདྲ་ཅིག་ཡོང་བསྡད་ཡ་ཅིག་ཆགས་འདུག་བའི་ལོ་ཇི་ཀ་ལི། ས་དེ་འདྲ་ཡིན་དུས་ཙང་ནས་ཚན་རིག་པས་ད་ཞིབ་འཇུག་བྱས་ཡིན་དུས་ཙང་ནས་ཨ་ནི་བུད་མེད་ཀྱི་རིགས་འདི་བྱམས་བརྩེ་ཤུགས་ཆེ། གཞན་གྱི་སྡུག་བསྔལ་ལ་མི་བཟོད་པའི་བློ་སྐྱེ་ཡ་འདི་ཤུགས་ཆེ་འདུག་ཚན་རིག་པས་བཤད་བསྡད་ཀྱི་འདུག་ས་དེ་འདྲ་ཡིན་དུས་ངས་འདི་ད་ལོ་གཅིག་ཅིག་ནས་རེད། ད་ཕལ་ཆེར་ལོ་15་ཕྱིན་མེད་འགྲོ། ཕྱིན་ད་འཛམ་བུ་གླིང་འདི་སྒང་ལ་སྤྱི་ཡོངས་བྱས་བཤད་པ་ཡིན་ན་ཤེས་ཡོན་གྱིས་ཕོངས་ཀྱི་ཡོད་མ་རེད། བྱམས་བརྩེས་ཕོངས་བསྡད་ཡོད་རེད། ད་བྱམས་བརྩེས་ཕོངས་བསྡད་པའི་དུས་ཚོད་དེ་བྱམས་བརྩེ་གོང་འཕེལ་གཏོང་ཡག་ལ་ཡ་བུད་མེད་ཀྱི་ད་ཁོ་རང་བཞིན་གྱི་ལུས་ཀྱི་གྲུབ་ཆའི་སྟེང་ནས་ག་ད་ཨེ་ནི་བྱམས་བརྩེ་གོང་འཕེལ་གཏོང་ཡག་གི་ནུས་པ་དེ་བུད་མེད་ལ་ཤུགས་ཆེ་ཡོད་རེད། ད་འདི་ཨེ་ནི་བུད་མེད་ཚོས་ད་ཤུགས་རུ་བརྒྱབ་ནས་འདི་བྱེད་དགོས་ཀྱི་འདུག་ངས་དེ་འདྲ་བཤད་བཤད་བསྡད་ཀྱི་ཡོད། འཛམ་བུ་གླིང་འདིའི་སྒང་ལ་རྒྱལ་ཁབ་200་ཙམ་ཅིག་ཡོད་རེད། རྒྱལ་ཁབ་200་ཙམ་དེ་གི་འགོ་ཁྲིད་མང་ཆེ་བུད་མེད་ཀྱིས་བྱས་པ་ཡིན་ན་གཅིག་བྱས་ན་དམག་འཁྲུག་རིགས་འདི་ཕལ་ཆེར་ཉུང་རུ་འགྲོ་ཐུབ་ཡག་གི་རེ་བ་ཡོད་རེད། ཤེས་སོང་ཨ། ཨ་ནི་སྐྱེས་པས་ཡ་ད་ཅིག་རང་བཞིན་གྱིས་ཨ་ནི་ཅིག་ང་བློ་ཁོག་ཡོད་ས་རེད། ང་ཕོ་ཁྱོ་ག་ཡིན། ང་བློ་ཁོག་ཡོད་ས་བཟོ་ཅིག་དེ་འདྲའི་ཅིག་ཡོང་བསྡད་ཀྱི་འདུག་ག་ཤེས་སོང་ཨ། མ་གཞི་དཔའ་མོ་དེ་འདྲའི་ཡོང་ད་ཡོང་གི་ཡོད་རེད་པས། ད་རྫབ་ཆེན་ཞིག་དེ་འདྲའི་ཡོང་ད་ཡོང་གི་ཡོད་རེད། ཡིན་དེ་སྤྱི་ཡོངས་ཀྱི་བརྒྱ་ཆ་རུ་བཀོད་ནས་སྤྱི་ཡོངས་བཤད་པ་ཡིན་ན་གང་ལྟར་བུད་མེད་ཀྱི་རིགས་དེ་སེམས་པ་བཟང་དང་བྱམས་བརྩེ་ཤུགས་ཆེ་ཡོད་བསྡད་པ་ཅིག་ཁོ་རང་བཞིན་ཆགས་ཤག་དེ་ཆོས་སྐད་ཆ་གང་མ་རེད། ཕུང་པོའི་གྲུབ་ཆ་ནས། ས་དེ་འདྲ་ཡིན་དུས་ང་རང་ཚོ་སྤྱི་ཡོངས་ཀྱི་འགྲོ་བ་མིའི་རིམ་པ་རུ་ཁོའི་ཐོག་ནས་བཤད་པ་ཡིན་ན་ཡང་བུད་མེད་ཚོ་ཞེ་པོ་ཅིག་གལ་ཆེན་པོ་ཆགས་ཀྱི་འདུག་ད་འདི་ནས་མར་བྱས་ནས་ང་ཚོ་ད་ནང་པ་སངས་རྒྱས་པའི་ད་བོད་པར་ཆ་བཞག་ན་ཨ་ནི་འོང་རེད། ད་ཡང་གཉིས་ནས་ད་ཅིག་ངས་འདི་བཤད་བསྡད་ཀྱི་ཡོད། ད་ལོ་གཅིག་མིའི་འགྲོ་བ་འགོ་སྟོད་དེ་བ་མིའི་འགྲོ་བ་ཆགས་ནས་དུས་རབས་འགོ་སྟོད་དེ་བ་གཅིག་དཔོན་ཟེར་ཡག་གི་ལི་ཌར་ཟེར་ཡག་སྐད་ཆ་གྲགས་ཀྱི་ཡོད་མ་རེད། མི་གྲངས་ཡང་ཉུང་ཉུང་བྱས། ཨ་ནི་སོ་སོ་སོ་ད་ཅིག་ག་སོང་རེད། ཤིང་སྡོང་རེ་འདྲ་ད་ཅིག་སེམས་ཅན་འདྲ་བསད་ད་འདུག་བྱས་ནས་ཁོ་རང་ཚོ་ག་རེ་བྱུང་བ་དེ་དེ་བགོ་བཤའ་མཉམ་དུ་བརྒྱབ་ད་འདུག་འགྲོ་བསྡད་མ་གཏོགས་ངའི་ཡིན་ཁོའི་ཡིན་ཟེར་སྐད་ཆ་དེ་ཞེ་དྲག་གི་མེད་པ་བྱས། དེ་ནས་རིམ་པས་ཀྱིས་ཞིང་ལས་ཀྱི་སོ་ནམ་གྱི་ལས་ཀའི་རིགས་དེ་ཡག་ཏུ་ཅིག་དར། དེ་ནས་ཨེ་ནི་མི་འབོར་དེ་ཡང་མང་དུ་ཕྱིན། དེ་བྱས་ཡོང་དུས་ད་དེ་ངའི་ཅ་ལག་ཡིན་ངའི་ས་ཞིང་ཡིན་ཟེར་སྐད་ཆ་དེ་ད་འདུག་སླེབས་ཡོང་དུས་ཨེ་ནི་ད་རྐུ་མ་རྐུ་ཡག་ཟེར་རོ་བཅོམ་རེས་བྱས་བཟོ་འདྲ་ཏོག་ཙམ་ཡོང་གི་ཡོད་པ་ཡིན་དུས་ཙང་ནས་ཨེ་ནི་དེ་concept of leadership གཞི་ནས་སླེབས་བསྡད་མཁན་ཅིག་དེ་དུས་ལི་ཌར་ཤིབ་ཡོང་པའི་ཁ་ཐུག་ལ་ཡ། ཤེས་ཡོན་གྱི་ག་གེ་སྐད་ཆ་ཡོད་མ་རེད། གཟུགས་པོའི་ཤུགས་ད་ག་རྐྱང་རྐྱང་རེད། དེ་འདྲ་ཡིན་དུས། male dominance དེ་ནས་ཆགས་ཤག་ངས་འདི་བཤད་བསྡད་ཀྱི་ཡོད། ང་དེ་འདྲ་ཞིག་མཐོང་གི་འདུག་ས་དེ་འདྲ་ཅིག་གིས་ད་སྤྱི་ཚོགས་ནང་ལོགས་ལ་ཡ་ཁོ་male dominance འདུག་ཟེར་ཡ་ད་ཆགས་བསྡད་མཁན་ཅིག་འདུག་ཆགས་ཡོང་དུས། དུས་ཚོད་དེ་འདྲའི་གི་ཁ་ཐུག་ནས་ད་ཡ་བྱུང་པའི་ཆོས་བརྒྱུད་ཁག་དེ་ཚོའི་གྲས་དེ་ཁོ་སྤྱི་ཚོགས་ཀྱི་ཤུགས་རྐྱེན་རུ་ཐེབས་ནས་ཕྲན་བུ་ཅིག་གི་male dominance ཡོད་པའི་བཟོ་ཞིག་འདུག་ག་ད་ང་ཚོ་དེའི་དེ་ཅིག་རིམ་པས་དེ་ནས་རིམ་པས་རིམ་པས་ཀྱི་ཤེས་ཡོན་ཡར་དར་རྒྱས་ཆགས། ཤེས་ཡོན་དར། ཤེས་ཡོན་དར་བའི་རྐྱེན་གྱིས་ཕོ་མོ་འདྲ་མཉམ་ཅིག་ཤེས་ཡོན་གྱི་ཐོག་ནས་ཡག་པོ་ཡོད་ན་ཕོ་མོ་འདྲ་མཉམ་ཡོང་ཐུབ་ཡག་ཅིག་གི་གོ་སྐབས་ཅིག་གཞི་ནས་ཅིག་སླེབས་པ་རེད། ད་བར་སྐབས་ང་ཚོ་འཛམ་བུ་གླིང་འདི་སྒང་ལ་དངོས་གནས་འགོ་ཁྲིད་སྙན་གྲགས་ཡོད་པ་དེ་འདྲས་ བུད་མེད་ཀྱི་ཐོག་ནས་ཡོང་བསྡད་ཡ་ཅིག་ཡོང་བསྡད་ཀྱི་ཡོད་རེད། ད་དེ་ཙམ་གྱིས་འདང་གི་རེད་པས་ཟེར་ན་འདང་གི་མ་རེད། འདི་ངས་ཟེར་ཡ་དེ། ད་ཅིག་ད་གིན་ངས་ཟེར་ཡ་འཛམ་བུ་གླིང་འདིའི་སྒང་གི་རྙོག་དྲ་མང་པོ་ཡོད་བསྡད་པ་དེ་ཡིན་དེ་ཤེས་ཡོན་གྱི་ཐོག་ནས་སེལ་ཐུབ་ཡ་མི་འདུག་བྱམས་བརྩེའི་ཐོག་ནས་སེལ་ཡ་ཅིག་རེད་མ་གཏོགས་ཤེས་ཡོན་འདི་བྱམས་བརྩེ་བོད་ཀྱིས་ཟིན་པ་ཅིག་གི་ཤེས་ཡོན་འདི་ནི་མི་ལ་ཕན་གྱི་རེད། ཆགས་སྡང་གིས་ཟིན་པའི་ཤེས་ཡོན་འདི་གིས་མི་ལ་རྙོག་དྲ་བཟོ་ཡ་དང་མ་བིན་བཟོ་ཡ་ནི་གང་ལྟར་ཅིག་ལྐོག་ཟ་རུལ་སུངས་བྱེད་ཡ་གི་མཚོན་པའི་འདིའི་འདི་ད་ཡོང་ཡ་ལ་ཁོ་ཕན་ཡ་མ་གཏོགས་ག་གེ་མི་འདུག་ག་མི་སློབ་སྦྱོང་ཟེར་མེད་པ་བྱས། དཔེ་ཅིག་མི་ཅིག་གླེན་པར་སྦྱིན་པ་ཡིན་ན་དེ་འདྲས་ཀྱི་མགོ་སྐོར་བཏང་ཡ་དང་གཡོ་སྒྱུ་ཁྲབ་རག་བྱེད་ཡ་ཉུང་གི་འདུག་ག་ཉུང་གི་འདུག་ག་དང་གཡོ་སྒྱུ་ཁྲབ་རག་བྱེད་མཁན་ཟེར་འདྲ་མང་པོ་ཅིག་ཤེས་ཡོན་ཡོད་རེད་པ་ད། མགོ་བདེ་པོ་ཞེ་པོ་ཅིག་ཡོད་རེད་པ་ད། གྲུང་པོ་ཞེ་པོ་ཅིག་ཡོད་རེད་པ་ད། བྱས་ཙང་ཀ་ཤེས་ཡོན་འདི་ལྷག་བསམ་གྱིས་ཟིན་པ་ཡིན་ན་ཕན་པའི་རང་བཞིན་ཆགས་ཀྱི་རེད། ཤེས་ཡོན་འདི་ལྷག་བསམ་གྱིས་མ་ཟིན་ན་གནོད་པའི་རང་བཞིན་ཆགས་ཀྱི་འདུག་ག་ཤེས་སོང་། ས་དེ་འདྲ་ཡིན་དུས་ཙང་ནས་ད་དེ་འདྲ་ཅིག་གི་དུས་ཚོད་དེ་ད་ཆོས་བརྒྱུད་ཚོ་ཁག་ཚོ་ནང་ལོགས་ལ་ཅིག་གི་ཕོ་མོ་དབྱེ་འབྱེད་བཟོ་འདྲ་ཕྲན་བུ་ཅིག་ཡོང་བསྡད་ཡ་བཟོ་འདྲ། ད་སྤྱིར་བཏང་བྱས་ན་ནང་པ་ཕལ་ཆེར་དྲག་ག་རེད་ཤག་བཅོམ་ལྡན་འདས་རང་གི་དགེ་སློང་མ་རེད་དང་དགེ་སློང་ཕ་ཡོད་པ་ནང་བཞིན་དགེ་སློང་མ་བཅོམ་ལྡན་འདས་རང་གི་གནང་བྱས་ད་འདུག་སེ་བྱུང་བ་རེད། ང་ཚོ་བོད་པས་འདི་གཞུག་གུ་ཟིན་མ་ཐུབ་བྱས་བྱས། ཨ་ནི་རྐང་འདི་དགེ་སློང་ད་ང་ཚོ་འདུལ་བའི་འགྲོ་སྟངས་ཏོག་ཙམ་མི་འདྲ་ཡོད་རེད། བོད་ལ་ཡོད་བསྡད་པའི་མཁན་ཆེན་ཞི་བ་འཚོ་ནས་མར་བརྒྱུད་པའི་དགེ་སློང་གི་སྡོམ་པ་འདི་ཨ་ནི་གཞི་ཐམས་ཅད་ཡོད་པར་སྨྲ་བའི་སྡེ་པ་འདི་ཆགས་བསྡད་ཀྱི་ཡོད་རེད། གཞི་ཐམས་ཅད་ཡོད་པར་སྨྲ་བའི་སྡེ་པའི་ལུགས་ཀྱི་ཨ་ནི་རབ་བྱུང་ད་ག་སོགས་ཏེ་རབ་བྱུང་མ་བསྙེན་རྫོགས་སྒྲུབ་ཡག་དགེ་སློང་མ་ད་བསྙེན་རྫོགས་སྒྲུབ་ཡག་ལ་ཡ་དེ་མཁན་པོ་འདི་དགེ་སློང་མ་ཅིག་དགོས་ཀྱི་ཡོད་རེད། ས་ད་དགེ་སློང་ཕས་མཁན་པོ་གནང་ནས་དགེ་སློང་མ་སྒྲུབ་ཐུབ་ཡ་མེད་པ་རེད། འདི་གཞི་ཐམས་ཅད་ཡོད་པར་སྨྲ་བའི་སྡེ་པའི་ལུགས་ཀྱི་འགྲོ་སྟངས་འདི་བྱས་ན། ད་རྒྱ་ནག་ལུགས་ཀྱི་ཆོས་སྲུང་སྡེ་པ་དང་ཅིག་ཨེ་ནི་གནས་བརྟན་པའི་སྡེ་པ་ཅིག་དེ་ཚོའི་གྲས་འདི་གསལ་པོ་གང་མི་འདུག་རྒྱ་ནག་ལུགས་ཀྱི་རྒྱ་ཡི་མཁན་པོ་དེ་འདྲའི་ཁ་ཤས་ཀྱིས་ད་རྒྱ་ནག་ལུགས་ཀྱི་དགེ་སློང་མའི་སྡོམ་རྒྱུན་འདི་སྡོམ་རྒྱུན་རྣམ་དག་བར་མ་ཆད་དུ་ཡོད་བསྡད་པ་ཅིག་གིས་ཨེ་ནི་སྐྱོན་མེད་ཅིག་མ་རེད་ཟེར་ནས་འདི་འདྲའི་ད་གསུངས་བསྡད་ཀྱི་འདུག་ག་རྒྱ་མི་རང་གི་དགེ་སློང་འདུལ་བ་འཛིན་པ་དེ་འདྲ་གིས་དེ་འདྲ་གསུངས་བསྡད་ཀྱི་འདུག་ད་གསལ་པོ་ཅིག་མི་འདུག་ད་ཝེ་ནམ་ནང་ལ་དགེ་སློང་མའི་སྡོམ་རྒྱུན་རྣམ་པར་དག་པ་ཅིག་ཡོད་རེད་ཟེར་ནས་ཟེར་མཁན་ཅིག་ང་བྱུང་། ད་ཞིབ་ཚགས་པོ་རྩད་གཅོད་ཀྱི་བྱུང་ཡོད་མ་རེད། ས་ད་ཁོ་འདུལ་བ་རང་གི་འགྲོ་སྟངས་ཐོག་ནས་འགྲོ་དགོས་རེད་མ་གཏོགས་ཅིག་ངས་བཀའ་བཏང་ནས་དགེ་སློང་མ་སྒྲུབ་ཟེར་ལབ་ཐུབ་ཡ་ཡོད་མ་རེད་པ། ཁོ་འདུལ་བ་རང་གི་འགྲོ་སྟངས་ཆགས་དགོས་རེད་པ། ད་ངས་བཀའ་བཏང་ནས་ཡོང་ཐུབ་ཡ་དེ་དགེ་བཤེས་མ་བཞག་ཡ་དེ་ང་དབང་ཆ་ཡོད་རེད། ཐོག་མར་ང་ཚོ་ད་དགེ་བཤེས་མ་དགོས་འདུག་ཟེར་ནས། དེ་དགེ་བཤེས་ཟེར་ནས་ཡང་ཁ་ཤས་དེ་འདྲ་དགོངས་འཆར་གསུངས་མྱོང་། ཨོ་དགེ་བཤེས་མ་ག་འདྲ་བྱས་ཡོང་ཟེར། ངས་དེའི་ལན་དེ་ཨེ་ནི་བཅོམ་ལྡན་འདས་ཀྱིས་དགེ་སློང་མ་གནང་འདུག་ག་ཟེར། ཨེ་ནི་དགེ་བཤེས་མ་བཟོས་མ་ཆོག་ག་ཡོད་རེད་ཟེར། དེ་ང་ཐབས་རེད་ད། ངས་བཤད་ཡ་ལ་རྒྱུ་མཚན་ཏོག་ཙམ་མང་ཡོད་ད་ཤེས་སོང་ཨ། ཨེ་ནི་བྱས་ཙང་དེ་འདྲ་ཡིན་དུས། ས་དེ་འདྲ་ཡིན་དུས་གང་ལྟར་བས་དགེ་སློང་མ་འགྲོ་ཡ་དེ་ཡིན་དུས་ཁོ་འདུལ་བ་རང་གི་འགྲོ་སྟངས་ནང་བཞིན་བྱས་འགྲོ་རྒྱུ་རེད་མ་གཏོགས་ངས་བཀའ་བཏང་ནས་ཡང་ག་གེ་ཡོད་མ་རེད། བྱས་ཙང་ཀ་ད་འདི་དགེ་སློང་མ་ད་ཅིག་ཨེ་ནི་ག་སོགས་རེད་བོད་ཀྱི་སྡོམ་རྒྱུན་རྣམ་དག་ཅིག་ཡོད་པ་ཡིན་ན་ཨེ་ནི་དགེ་སློང་མའི་སྡོམ་རྒྱུན་སྤེལ་ཡ་ང་ཚོ་ཡོང་ཐུབ་ཀྱི་རེད། ད་དེ་དང་དུ་མུ་མཐུད་ནས་ཅིག་ཞིབ་འཇུག་བྱེད་ཡ་དང་ཉམས་ཞིབ་བྱེད་ཡ་ཆགས་བསྡད་ཀྱི་ཡོད་རེད། ད་གང་ལྟར་མདོ་དོན་ཡིན། ད་འདི་ག་ས་ད་འོ་ཅིག་ཆོས་བརྒྱུད་ཁག་ཚོ་ནང་ལོགས་ལ་ཏོག་ཙམ་མེལ་ཌོ་མི་ནན་སི་དེ་ཕྲན་བུ་ཅིག་ཡོད་བསྡད་པའི་བཟོ་འདྲ་ཅིག་ཡོང་བསྡད་ཀྱི་འདུག་བ། ད་དེ་ཚོའི་གྲས་དེ་ཁོ་ཆོས་རང་གི་སྐད་ཆ་མ་རེད། གོམས་གཤིས་རེད། གོམས་གཤིས་དེ་ཚོ་དེ་ཏན་ཏན་འགྱུར་བ་འགྲོ་དགོས་ཡ་ཅིག་རེད་ཤག་ས་དེ་འདྲ་ཡིན་དུས་ཆོས་བརྒྱུད་ཀྱི་འགྲོ་སྟངས་ནང་ལ་ཡིན་ནའི་ཅིག་གི་བུད་མེད་ལ་ཏོག་ཙམ་རིན་པ་དམའ་བཟོ་འདྲ་ཅིག་བརྩིས་ད་དེ་ཚོའི་གྲས་དེ་རིམ་པས་རིམ་པས་ཀྱི་འགྱུར་བ་འགྲོ་དགོས་ཡ་ཅིག་རེད། ནང་པའི་ནང་ལ་ད་ག་ཚོད་ཀྱི་སྐྱོན་ཆེ་གི་མི་འདུག་ད་དགེ་སློང་ཕ་དང་དགེ་སློང་མ་མཉམ་དུ་འཛོམས་པ་ཡིན་ན་ཨ་ནི་དགེ་སློང་ཕ་གྲལ་ལྟག་ལ་སྡོད་ས་རེད། ད་ད་ག་ཚོད་ཀྱི་ད་ཅིག་ཡོད་རེད་མ་གཏོགས་དེ་འདྲ་ཤ་ཤ་གི་མི་འདུག་བ། ཤེས་སོང་ང་། སྤྱི་ཡོངས་ཐོག་ནས་ཕལ་ཆེར་ནང་པའི་མི་བཅོམ་ལྡན་འདས་ཀྱིས་དགེ་སློང་ཕ་མ་གཉིས་ཟེར་ནས་གསུངས་བཞག་པ་འདི་ནས་བས་ཐོབ་ཐང་འདྲ་མཉམ་ཡོད་འདུག་གསལ་པོ་ཞེ་དྲག་རེད། ཨ་ནི་ལྷག་པར་དུ་སྔགས་ཀྱི་གཞུང་དེ་ནང་ལོགས་ལ་ཨ་ནི་དེང་བུད་མེད་ལ་ཡ་ཅིག་པའི་མ་ནང་བཞིན་བལྟས་ནས་ཨ་ནི་པའི་བརྩི་བཀུར་བྱེད་དགོས་རེད། པའི་གུས་ཞབས་བྱེད་དགོས་རེད་ཟེར་ནས་དེ་འདྲའི་གི་བཀའ་དང་གང་ལྟར་བསླབ་བྱ་དེ་འདྲའི་ཡོད་རེད། ངས་རྩེད་མོ་རྩེ་ཅིག་བཤད་བསྡད་ཀྱི་ཡོད། བུད་མེད་ལ་སྨོད་ན་ཨ་ནི་སྔགས་བླ་མེད་ཀྱི་རྩ་ལྟུང་14ནང་ལོགས་ལ་ བུད་མེད་ལ་སྨོས་ན་རྩ་ལྟུང་གསུངས་པ་རེད། རྩ་ལྟུང་། རྩ་བའི་ལྟུང་བ་14་ཡོད་པའི་ནང་ལ་རྩ་ལྟུང་། རྣལ་འབྱོར་ཕ་ལ་སྨོས་ན་རྩ་ལྟུང་གསུངས་ཡོད་མ་རེད། བྱས་ཙང་ང་ཚོ་ནད་ཁྱབ་ཀྱི་མི་འདུག་དེ། བུད་མེད་ལ་སྨོས་ན་རྩ་ལྟུང་ཡོང་གི་ཡོད་རེད། ད་དེ་ནང་བཞིན་ཕ་ལ་སྨོས་ན་ཡང་རྩ་ལྟུང་ཡོང་དགོས་ཀྱི་མ་རེད་པས་ཟེར་ནས། དེ་ཕོ་མོ་འདྲ་མཉམ་མེད་པའི་བཟོ་ཞིག་འདུག་ག་འདུག་ག་ཡ། ས་དེ་ཚོའི་གྲས་དེ་ཡུལ་དུས་ཀྱི་གནས་སྟངས་ལ་ཡ་གཅིག་བུད་མེད་ལ་ཏོག་ཙམ་མཐོང་ཆུང་བྱས་ཡ་བཟོ་ཞིག་ཡོད་པ་ཡིན་དུས་ཙང་ནས། དེ་ཚོའི་གྲས་བུད་མེད་ལ་སྨོས་ན་རྩ་ལྟུང་རེད་གསུང་དགོས་ཡ་ཁོ་ཕལ་ཆེར་བུད་མེད་ལ་འདྲ་མཉམ་ལྟ་དགོས་ཡ་ཞིག་མ་གཏོགས་མཐོང་ཆུང་བྱས་ན་འགྲིག་གི་མེད་པ་ཅིག་གཞུང་དེ་ཚོས་བསྟན་གྱི་འདུག་ག་བྱས་ཙང་ད་ཕོ་མོ་འདྲ་མཉམ་དགོས་ཡོད་ཟེར་ནས། ད་ག་ཅིག་ལབ་བྱས་པས་འགྲིག་གི་མ་རེད། ད་སོ་སོའི་ངོས་ནས་ཤེས་ཡོན་དང་། ཨོ་ཅིག་ད་ང་ཚོ་བོད་པ་ལ་ཆ་བཞག་ན་ངས་དེ་གི་ལབ་ཡག་གི་བོད་སྐད་ཀྱི་ནང་ལ་ཡོད་བསྡད་པ་ད་འཛམ་བུ་གླིང་སྤྱི་ལ་ངོམ་ཆོག་གི་ཚད་མ་རིག་པའི་སྐོར། ཨེ་ནི་སེམས་ཁམས་རིག་པའི་སྐོར། ཨེ་ནི་ལྟ་གྲུབ་ཀྱི་སྐོར། དེ་ཚོའི་གྲས་དེ། སྐྱ་སེར་ཕོ་མོ་དབྱེ་བ་མེད་པ་བྱས་ནས། ཚང་མས་ཅིག་དོ་སྣང་ཤུགས་ཆེ་ཙམ་བྱས་ཅིག་གི་སློབ་སྦྱོང་ཐོག་ལ་ཏོག་ཤུགས་རྒྱབ་ཐུབ་ན། དེ་ནི་ང་ཚོ་འདྲ་མཉམ་ཡོང་ཡག་གི་ཆ་རྐྱེན་གཙོ་བོ་དེ་རེད། ཤེས་སོང་ང་། གཞན་ཅིག་བླ་མ་སྤྲུལ་སྐུ་དེ་ཚོའི་གྲས་དེ་ང་ཚོ་དེ་སྔ་བོད་ནས་མི་བསམ་འདུས་རྡོ་རྗེ་ཕག་མོ། ང་ཚོ་སྐྱེ་སྤྲུལ་གྱི་ནང་ནས་དཔེ་མཐོ་ཤོས་གྲས་རེད། བསམ་འདུས་རྡོ་རྗེ་ཕག་མོ། ད་དེ་ཕལ་ཆེར་ལོ་700་ཕྱིན་མེད་འགྲོ། ཀརྨ་པའི་སྐུ་ཕྲེང་དང་པོ་ཡོང་ཡ་དེ་བ་ནས་བསམ་འདུས་རྡོ་རྗེ་ཕག་མོའི་སྐྱེ་ཕྲེང་དེ་འགོ་ཚུགས་པའི་བཟོ་ཞིག་འདུག་ས་དེ་འདྲ་ཡིན་དུས་སྔ་ཤོས་གྲས་རེད་ཤག་ས། སྐྱེ་ཕྲེང་སྐྱེ་བ་སྤྲུལ་སྐུ་སོགས་རེད་པས། ད་དེ་འདྲའི་གི་ནང་ལོགས་ལ་ཡ་ནི་བུད་མེད་ཡོད་བསྡད་པ་ང་ཚོ་དེ་སྔ་བོད་ལ་ད་སྔ་མོ་ནས་ཡོད་བསྡད་པ་ཅིག་རེད་འདུག་ག་ཨ་ནི། བོད་པ་ཚོ་ནི་དྲང་པོ་ཅིག་རེད། དཔེར་ན་ཤུག་གསེབ་རྗེ་བཙུན་མ་ཆ་བཞག་ན། ང་ཕལ་ཆེར་གཅིག་མཇལ་མཇལ་མེད་འགྲོ། ང་ཆུང་ཆུང་སྒང་ལ་ཁོང་གི་པར་ཅིག་ཡོད། མོ་མོ་ཅིག་ཚེ་ཡོངས་གྲགས་རེད་བ། ཚང་མ་ལོག་གི་ཤུག་གསེབ་རྗེ་བཙུན་ཟེར་ལབ་ནས་དཔེ་ཤུགས་གཙུག་ཏུ་བཀུར་ཡག་ཅིག་འདུག་ག་དེ་ང་ཚོ་ཆོས་ཕྱོགས་ཀྱི་ཐོག་ནས་དངོས་གནས་བོད་ཀྱི་ཚད་རུ་ལོངས་བྱས་འདི་ཡོད་པ་ཡིན་ན་ང་ཚོས་འདི་ཕོ་མོའི་དབྱེ་བ་ཞིབ་པོ་རང་ཕྱེ་གི་མེད་པའི་བཟོ་ཞིག་འདུག་ག་ད་དུང་ང་ཚོ་འདི་འདྲ་ཞིག་གི་ད་མིག་ལྟོས་ཅིག་ང་ཚོ་ད་ཡོད་ཡོད་པ་ཅིག་ད་ཆོས་ཕྱོགས་ཀྱི་ཐོག་ནས་ཡིན་ནའི་བཅོམ་ལྡན་འདས་ཀྱི་ཕོ་མོ་འདྲ་མཉམ་ནང་ནས་ཡོད་བསྡད་པ། ད་ཨེ་ནི་ལྷག་པར་དུ་ཡང་དེ་རིང་ཁ་སང་དུས་རབས་འདི་སྒང་ལ་བུད་མེད་ཀྱི་ད་བྱམས་བརྩེ་སྤེལ་ཡག་ལ་ཤུགས་རྒྱབ་དགོས་ཡག་ཅིག་གི་དེ་འདྲ་ཞིག་གི་དུས་ཚོད་སླེབས་བསྡད་དུས་དེར་དེ་ཡང་ད་ང་ཚོ་ད་བཀའ་ཤག་གི་ད་ལྷན་ཁང་ཐོག་ནས་འདིའི་ཐོག་ལ་ཡང་དམིགས་བསལ་གྱི་ད་དོ་སྣང་རུ་བྱས་ད་ལས་འགུལ་སྤེལ་བྱས་འདུག་ས་རེད། ཤེས་སོང་ཨ། ཨ་ནི། ད་དེ་ངས་ད་གིན་ཟེར་ཡ་དེ་རེད། ང་ཚོ་ཚོགས་འདུ་རུ་གཅིག་ཚོགས་ཨ་ནི་གྲོས་ཆོད་རུ་འདྲ་ཆགས་རུ་བཞག་ཡང་ཞེ་དྲག་ཞེ་དྲག་གི་བཞུགས་བསྡད་མཐོང་ཡག་སྐད་མེད་དེ་བཟོ་རུ་མེད། དེ་འདྲས་མེད་མེད་བྱས། ང་ཚོ་ལས་ཀ་མང་པོ་དེ་བྱེད་ཀྱི་འདུག་བ། དེ་མེད་མེད་བྱས། ད་ང་ཚོ་དེ་རིང་དེ་ནས་འགོ་ཅིག་བཙུགས་ཀྱི་ཡོད་རེད། ད་ང་ཚོ་དེ་ཤུགས་བརྒྱབ་ནས་ཅིག་ལོ་བཅུ་ཕྲག་བཅུ་ཕྲག་ཕྱིན་པའི་ཁ་ཐུག་ལ་ང་ཚོས་དེ་རིང་ལས་ཀ་ཅིག་འགོ་བཙུགས་པ་དེ་གི་ནུས་པ་ཐོན་པ་ཅིག་དང་དཔེ་ངོ་སོ་ཐོན་པ་ཅིག་ཡོང་ཡ་ལ་དེ་ཚང་མས་ད་ཤུགས་རྒྱབ་དགོས་རེད། ཤེས་སོང་ང་།